དེ་ནས་ང་ཚོ་གི་ཚད་འབྲས་གཅིག་གི་སྒང་ནས་གཞན་པ་སྒང་ལ་འགྲོ་སྟངས་ལྟ། ད་ང་ཚོ་འདིའི་ནང་ལོགས་ལྟ་བ་ཡིན་ན་འདིའི་ནང་ལོགས་ལ་ཁྱོན་བསྡོམས་ད་ལྟ་གི་དེབ་འདི་ཕལ་ཆེར་བཀའ་འགྱུར་ཡིན་ས་བསྟན་འགྱུར་ཡིན་ས་བསྟན་འགྱུར་གྱི་འདུལ་བ་ནང་ལོགས་ལ། པོ་ཏི་འདིའི་ནང་ལོགས་ལ་ཚད་འབྲས་དེ་2296འདུག་དགེ་སློང་ཟེར་ཡ་དེ་ཐེངས་མ་2296སླེབས་ཀྱི་འདུག་ད་96འདི་གི་ནང་ནས་རེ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 ་ལྟ་དགོས་ཀྱི་ཡོད་པ་ཡིན་ན། ད་འདི་96ནང་ནས་ལྔ་པ་དེ་རེད་དོ། ད་འདི་གི་ད་ལྟ་གི་དགེ་སློང་ཟེར་ཡ་དེ་སྔོན་པོ་ནང་གི་དེ་རེད་དོ། ད་འདི་གི་རྗེས་མ་དེ་ལྟ་དགོས་ཡོད་ན། དེ་རྗེས་མ་དེ་ལྟ་དགོས་ཡོད་ན་འདུག་སེ་ལྟ་ཡོད་དོ། དེ་ཕ་གི་འགྲོ་གི་འདུག་དེ་ཡང་སྒང་ལ་མནན་དགོས་ཡོད་ན་དེ་སྒང་ལ་ཡར་འགྲོ་གི་འདུག་དེ། འོ་འདུག་སེ་བྱས་བྱས་ཨ་ནི་དཔེ་དེ་ད་ཚད་འབྲས་དེ་གི་ཡང་སྒང་ལ་ཡར་འགྲོ་དགོས་ན་ག་འདྲ་སེ་འགྲོ་དགོས་ཡིན་མིན། འོག་ལ་ག་འདྲ་སེ་རྗེས་མ་དེ་ལ་ག་འདྲ་སེ་ལྟ་དགོས་ཡིན་མིན། འོ་འདི་གི་ལྟ་སྟངས་དེ་འདི་འདྲ་རེད། ཐུགས་རྗེ་ཆེ།